ལ་ཤོག་ག་པར་འགྲོ་ཡིན། ག་པར་འགྲོ་ཡིན། མ་ཎི་བགྲང་ག་ཨ་ལེ་ཨོ། ལོ་ཆེན་པོ་ཚོ་ཡ། ལོ་ཆེན་པོ་ཚོ། ལོ་ཡོད་ཆེན་པོ་རེད་ཀི། ནི་དགོན་པ་རྒྱག་གི་འདུག་ལོ་90། 90། 90་ག་ཚོད་ཅིག་རེད། 95་ཡིན་ཟེར་ད། སྐམ་པོ་འདུག་རེད། 95་རེད། རེད། དེ་སོང་གི་རེད། ངོ་ཤེས་སེ། ངོ་ཤེས་སེ། ངོ་ཤེས་གི། ཡ་ཡ། སོང་ཙང་ཁ་ཤས་དང་བའུ་དེ་ར། རེད་རེད་རེད། མ་ཎི་བགྲང་། མ་ཎི་བགྲང་འགྲོ་ཡིན། ཨ་ལེ། ཨ་ལེ་ཕ་གི་ཆུ་ལ་མོ་ནང་ལ། ཆུ་ལ་མོ་ནང་ལ། ཨ་ལེ། ལོམ་ཇོ་རེད་བ། ལོམ་ཇོ། ལོམ་ཇོ་རེད། ཨ་ལེ། ཀོ་པེ་རེད། འགྲོ། ཀོ་པེ། དེ་མ་རེད། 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 ར་ཅོ། དེ་མི་གིར་ཙི་ཙི་ཙི་དེ། དེ། ཨ་མ་དེ། བདེ་པོ་ཡིན་པ། བདེ་པོ་ཡིན་པ། བདེ་པོ་མིག་གི་མི་དང་པུས་མོ་ཟུག་ཀྱང་ཟུག་ཁོ་རང་དུ་ཨོ་ཅི་ཐུ། ད་ལོ་ཁོ་རང་ལུས་འགྲོ་རྒྱུ་ར་ཟུག་ཐ། ང་ཞིག་མི་ཤེས་ང་། ལོ་ག་ཚོད་རེད། ལོ་93། 93་རེད་ལོ། 93། ལོ་ཆེན་པོ། ང་ལོ་ཆ་བྱས་ན་94་རེད། ཨ་ལེ། དེ་རིང་སྐར་མ་ཏུ་ག་ལེར་ད་མ་མོ་ལ། མ་མོ་ཏུ་ག་ལེར་ད་ཨ་མ། ཨ་མ་ར་དོན། མ་མོ་ཏུ་ག་ཡིན་ལབས། མ་མོ་ཏུ་ག་ལེར་ད། སོ་ཀེ་ནས་ཕ་གིར་འགྲོ་ཡིན་པས། ད་ལྟ་ཧ་འགྲོ་གི་ཡིན། ཨ་ལེ་ཡང་འགྲོ་རེད། ང་ལོ་པེ་ཤ། ང་ལོ་པེ་ཤ་12་བ་ཅེ་ལ་གུང་སེང་བཏང་སོང་། ད་དགོང་དག་ཡོད་རེད་བ། དགོང་དག་མ་ཎི་ཡོད་རེད། མ་ཎི། མ་ཎི་འདོན་གི་ཡོད། མ་ཎི་སྨོན་ལམ་འདོན་གི། སྨོན་ལམ་བྱེད་མཁན་སྨོན་ལམ་འདོན། མ་ཎི་བྱེད་མཁན་མ་ཎི་འདོན་གི་ཡོད། ཨ་ལོ་འབྱོར་བ་དེ་རིང་། ག་རེ་ག་རེ་ཅི་ཡིན། སོ་ཀེ་ལངས་ནས་ག་རེ་ག་རེ་ཅི་ཡིན་ལས་ཡིན་ལས་ཀ་སོ་ཀེ་ནང་ལ། ལས་ཀ་མེད་ཀྱི། སོ་ཀེ་ལངས་ནས་ག་རེ་ཅི་ག་རེ་ཅི་ཡིན་ལས་ཡིན། སོ་ཀེ་ཅུས་ག་ཚོད་ལངས་གི་ཡོད། སོ་ཀེ། ཨ་རོང་ནས་ལངས་གི་ཡོད། སྔ་མོ་མི་ལངས་གི་མེད། ཨ་ལེ། སྔ་མོ་ནས་ལངས་གི། སྔ་མོ་ལངས་ལས་ཀ་ནི་མི་འདུག་ལས་ཀ་བྱེད་ག་ནོ། སེམས་པ་ལ། ལས་ཀ་བྱེད་ག་ནོ་ཨ་མི་ཅིག་གི་ཧ་ནི་ཅིག་ལས་ཀ་བྱེད་རོགས་པ་ཅིག་བྱེད་ག་བསམ་གི་བྱེད་མི་དགོས། རེད་རེད་རེད། ལས་ཀ་བྱེད་ཐུབ་སྔ་པོ་ལངས་ཐུབ་མེད་ལ། ད་དེ་གི་བ། ད་རྒན་གོག་རེད་བ། ལོ་90། ལོ་93། 93་ལ་ས། ད་ལོ་གསར་སང་ལ་ལོ་94། ལོ་ཆེན་པོར་ད་གི། ང་ཚོ་ལོ་ད་ང་ཚོ་འདུག་ས་མ་རེད་བསམ་གི་འདུག་བ། ང་ཚོ་ལེན་པས། ཨོ་ཅང་སྐོར་རེད། བོད་ནས་སྐྱེས་ཀྱི་རེད་བ། བོད་ཁོ་རང་ལ་ལོ་མང་པོ་བསྡད་རོགས། མ་ས་ལ་འགྲོ་དོན་འདི་ལོ་45་ལབ་ན་ད་ཁོ་ཚོ་བོད་ལ་ཁོ་རང་ལ་50་བསྡད་ཚར་ད་ལོ། མ་རེད། དེ་40། ད་43་ཆར་ད་དེ་ཤི་ཆར་ལེན་ནི། ད་འདི་ནི་ལ་ལོ་50་ཁོ་ད་བོད་ལ་བསྡད་ཀྱི་རོགས། བོད་ནས་སྐྱེས་ཀྱི་རོགས། ལོ་ཆེན་པོ་རེད། ཨ་མ་སྤུ་གུ་ཡོད་རེད། མེད། ང་རང་གཅིག་པོ་སྔོན་མ་རང་མེད། སྤུན་ཀྱག་དེ་ནི་གྲོངས་འགྲོ། སྤུན་ཀྱག་གཉིས་ཀ་གྲོངས་སོང་། པ་ཕ་དེ་ནི་སྔོན་མ་ཀུ་ལི་སླེབས་སྒང་ཀུ་ལི་ལ་གྲོངས་སོང་། ཨ་ལེ། སྤུ་གུ་ཡོད་མ་རེད་བ། མེད། ཆང་ས་བརྒྱབ་ཡོད་རེད། ཆང་ས་བརྒྱབ་རེད། བརྒྱབ་ཡོད་མ་རེད། འདི་རེད་བ། ཆང་ས་བརྒྱབ་མེད་ལབ་འདུག་བ། པ་ཕ་ཀུ་ལི་ལ་གྲོངས་སོང་། ད་ཀུ་ལི་ལས་ཀྱི་ལས་ཀྱི་ད་ཀུ་ལི་ཕྱིན་ལས་རེད་བ། འདི་རེད་བ། ཀུ་ལི་ག་རེ། ཀུ་ལི་མ་ན་ལི་ལ། ཀུ་ལི་མ་ན་ལིང་། མ་ན་ལིང་ལ། མ་ན་ལིང་ལ་རེད་བ། མ་ན་ལིང་ལ་ལོ་མང་པོ་བསྡད་ཡོད། ཨ་ལེ། ཨ་ཕ་ཕ་གི་གྲོངས་རེད་བ། ཨ་ཕ། རི་ལ་ཅན་ཁ་ཤ་ལོག་མར་གྲོངས། ཨ་མ། ཨ་མ་ཆུང་ཆུང་ནས་ཟས་ཤི་ས་ཟེར། ང་ཟླ་བ་1་འགྲོ་མི་འགྲོ་གང་ལ་ཨ་མ་གྲོངས་པ་རེད་ཟེར་གྱི་འདུག་ང་ཤོད་ཅན་མེད། པ་ལི་སྤུན་ཀྱག་ཨ་ནེ་དང་། པ་ལི་ཨ་མ་དང་འོ་ཅི་རྐྱང་རྐྱང་རེད། ཨ་ལེ་ཨ་ཡག་པོ་འདུག་ད་ལོ་ཆུང་ཆུང་ནས་ཨ་མ་མེད་ལ་འདུག་ཟླ་བ་1་ནས་ད་ཨ་ཕ་ཁོ་རང་སོ་ཡོད། ད་འདི་གི་འདུག་ད་སྐྱིད་པོ་ཅིག་བསྡད་ད། ད་སྐྱིད་པོ་ཅིག་བསྡད། སྐྱིད་པོ་ཅིག་བསྡད་བསྡད་རང་རེད། རེད་ད། ད་ལོ་བདེ་པོ་འདྲ་པོ་བསྡད་ད། འདི་ཡག་ས་རེད་ད། ད་ཡོད་མ་འགྲོ། ཨ་མ་ཤིང་ཁ་མེད་པ། ཤིང་ཁ་ཡོད་རེད། ཤིང་ཁ། ཤིང་ཁ་བཏབ་མེད་པ། ཤིང་ཁ་བཏབ་ཀྱི་མེད། ཤིང་ཁ་ནམ་མཁའི་གཞུང་ལ་ཕུལ་ས། ས་ན་ནི་ས་ལོ་མང་པོ་སོང་དྲན་དྲན་དྲན་རྒྱག་པ་འདི་ཅི་གང་ཡ། དགུང་གྲངས་32་བཏབ་མ་བཏབ་མི་འདུག་དགུང་གྲངས་32་ཡོད་དེ། ང་རི་ལ་ཆ་ག་ལ་ག་ལ་རོང་པའི་ལ་ཆ་ཁོ་ཚོ་ཆུང་གི་མ་རེད། ང་རི་ཧ་སུ་ཕིན་ཕིན་ག་ལ་ཁོ་ཚོ་ག་ལ་ག་ལ། རོང་པའི་ལ་ཆ་གླང་གོག་ལ་ཆ་ཁོ་ཚོ་ཆུང་གི། ཡིན་ག་ཧ་ཡི་དེབ་དུག་ཆ། ཧ་ཡི་དེབ་བུ། ཧ་ཡི་སྐྱ་ག་ཅུ་གི་དེབ་བུ་སེར་མ་མང་པོ་རྡོ་མང་པོ་ཞིག་ཆ་ཅི་རེད། མི་གཅིག་གི་ཞིང་ཁ་དགུང་གྲངས་30་ཡོད་རེད། སྐྱབས་མ་ཆ་ག་ཅེ། ངེས་པ་ལ་ཡ་གཞུང་ལ་ཕུལ་ས། རྒྱག་པ་འདི་ལ་ཕུལ་རོགས་ཟེར། རྒྱག་པ་ལ་ང་རང་ཕུལ་ནས་ཕུལ། ཉི་མ་སབ་ཇི་བཏབ་རྒྱུ་ཡ་སབ་ཇི། སབ་ཇི་འདེབས་རྒྱུ་སྐྱེ་གི་མི་འདུག་འབུ་ཟས་དེ་ན་མ་བཅུག་བོ་མེ་རྒྱལ་ཡོད་རོ་བོ་མེ། བོ་མེ་བོ་མེ། བོ་མེ་ནུས་ས་ཡོད་ར་འོ་ཊི་པ་ལ་ལ། སབ་ཇི་བཏབ་ནས་བོ་མེ་ད་འབུ་ཟ་གི་འདུག་ཨ། བོ་མེ་བོ་མེ་བརྒྱབ་ནས་མི་སྐྱེ་འདུག་ད་མང་པོ་བཏབ་པ་ར་སབ་ཏུ་ཉམས་པར་བྱས་མི་སྐྱེ་ས། མ་ད་བོ་མེ་ད་ད་མང་ད་ད་ཉི་མ་ནང་བཞིན་བོ་མེ་འདུག་ཨ། འདི་མར་ད། འབུ་ཁོ་རང་གི་བོ་མེ་ཡོད་རེད། ག་ག་ཡོད་རེད། ཀ་མ་རབ་སྐྱེ་ལ་ལབ་ནས་ནུས་གི་རེད་བོ་མེ། པེ་ཇེ་ད་པེ་ཇེ་ད། དེབ་ཙམ་མི་དགོས། ཨ་ལེ། ས་ཆ་ཨོ་ཁོ་ར་ཨོ་མི་དགོས་ཨོ། ས་ཆ་དེ་ཀྱུག་ཀྱུག་ཡོད་དེ་མེད་མི་ང་རང་གཅིག་པུ་ཟས་ཤིང་མ་ནི་མེད། ཨ་ལེ་ཨ། ཟས་ཤིང་མི་གཉིས་ཟས་ཤིང་འོ་དེ་ངེད་མ་བུ་ཚོ་སྤུན་ཀྱག་དེ་མ་གཏོགས་ཁོང་ཟས་ཤིང་གཅིག་ནི་ཁོང་ཁོང་ཁེ་རེད་མེད་ཡ། ཨ་ལེ་ཨ། ང་རང་མི་གཅིག་ཟས་ཤིང་ང་དེབ་ནིང་མི་ཚོད་སོ་ས། ལམ་ད་ཨུ་ཚུགས་བ་མི་ཚུགས། རེད་འོ་ལ་འུ་གེ་ད་འདི་པུ་ར་སིབ་ཤི་སོག་ར་སབ་ཇི་པུ་ར་ད་ལུག་ལུག་སོག་ར་བ་ད་འདི་ཅུ་པུ་ར་རྒྱ་གར་བཏང་ནི་མ་རེད། ཁ་ནང་ན་འདི་ལ་ཀུ་ལི་ཏེ་རེད་སབ་ཇི་བཏབ་ནི་ཆོ་མེད་བ། ཨ་མོ་མོ་ཁོ་རང་གི་ལས་ཀ་བྱེད་ཐུབ་མ་རེད། བྱེད་སྙིང་འདི་ལས་ཀ་བྱེད་སྙིང་འདོད་གི་འདུག་ཁྱོད་མི་ནི་ལམ་རྒྱང་ཨུ་སོང་། ཨ་རེད་རེད། ཨ་ལོ་ཆེན་པོ་རེད་བ་ད་ད་ལོ་ཆེན་པོ་རེད་བ། ལོ་འདི་རེད། ལོ་ཆེན་པོ། ཨ་ལས་འདི་དབུགས་ལ་པུས་མོ་ཟ་གི་ཡོད། པུས་མོ་ཟ་གི་ཡོད། ཏོ་མེ། མེ་མེ། མེ་ཟ་གི་ཡོད། སྨན་རྩིས་གཞུང་གི་སྨན་ཆེན་མེ་རེད། སྨན་རྩིས་ཁང་གི། ལམ་ཡག་གི་སྨན་རྩིས་ཁང་མེ། སྨན་རྩིས་ཁང་མེ་འདི་རེད་བ། ཏིག་ཏིག་གོ། ང་ཚོ་འདི་རྒྱ་གར་སྨན་ཟ་ན་ཆོ་མེད་རེད། སྨན་རྩིས་ཁང་རྒྱ་གར་སྨན་མ་གི་སྦེང་ལོར་ཨམ་ཆི་ཅི། རྒྱ་གར་སྨན་ཟ་མ་གོ་ན་མ་གོ་དུ་ཆུ་ཡ། བོད་སྨན་ཁོ་རང་ཟོ་ཟེར་གི་བོད་སྨན་ཁོ་རང་ཟ་གི་ཡ། རྒྱ་གར་སྨན་གློ་སྨན་འདྲ་མིག་སྨན་འདྲ་ཟ་གི་ཡ། འགྲིག་གི་རེད་འགྲིག་གི་རེད། རྒྱ་གར་སྨན་ཁོ་རང་ང་ཇོ་ཟ་གི་མེད་ཡ། ལོ་མང་པོ་སོང་། ཡ་ཡ་འོ། བོད་སྨན་གྱི་ན་ཚ་ཡང་ཤུགས་ཆེ་རུ་མི་འགྲོ་འགྲོ། ན་ཚ་དེང་ནི་རིང་མི་ཆགས་ཀྱི་མ་རེད། ན་ཚ་རྙིང་པ་ར། ཀ་ལི་ཀ་ལི་བྱེད་ཀྱི་རེད་བ། མ་ཡང་ཤུགས་ཆེ་རུ་མི་འགྲོ་འགྲོ་བོད་སྨན་གྱི། རང་འཇགས་འདྲ་པོ་བསྡད་ཀྱི་རེད་བ། ཁྱེད་ད་ནི་འདི་གས་འདི། ཡོང་གི་འདུག་ཁོ་རང་གི་ཕར་བྱེད་ཚུལ་བྱེད། ཨ་མོ་དེ། ང་ངོ་ཤེས་པོ་ད་ང་མང་པོ་སྐྱེས་ཚར་ད་གས། ང་མང་པོ་སྐྱེས་ཚར་རེད་པག་པ་ང་ལ། རེད། ཨོ། ལམ་སང་ཧ་གོ་སོང་པ། མང་པོ་སྐྱེས་ཚར། པག་པ་ང་མང་པོ་སྐྱེས་ཚར་ཁོ་གས། ར་ཅོ་གས། པག་པ་གང་ལ་མང་པོ་སྐྱེས་སོང་བས་ལེ་ཡ་མ། ཤ་ཤ་བ་ལ་ལེན་པ་མ་རེད་ཡ་མ་འགྲོ་དུས་ལ་ད། ཡ་མ་འགྲོ་དུས་པག་པ་ང་མང་པོ་སྐྱེས་སོང་བས། ཤ་ཤ་ཏག་ཏག་ཉོ་གི། ཏག་ཏག་ཤུགས་ཀྱི་མ་ཡོང་མི་ཉོ་གི་ད་ན་ཅི་ཤ། མ་ད་པག་པ་གང་ལ། ཤ་ཤ་ཤ་རེད། ཐུག་པ། ཨ་མ་དེ་འདྲའི་ཐུག་པ་འཐུང་དགོས་ཀྱི་མ་རེད། དགོང་དག་འཐུང་། དགོང་དག་འཐུང་དགོས་ཀྱི་མ་རེད། ཐུག་པ་ཡང་ཅིག་ཁྱེར་རོ། ཟ་ཁང་། ཐུག་པ་ཧ། ཟ་ཁང་ག་དེ་ཐུག་པ་ཡག་པོ་རེད་དེ། ལོ། ཨ་དེ། དེ་མོ་མ། ཇུས་རེད་ད། ཁོ་ངས། ཇུས། ཨོ། འདི་རེད་ཇུས་རེད། ཨོ། ཨ་ཡ། ཁ་དཔེ་ཚ་གི་ར། ཁ་ ཁ་ཕྱེ་ཚར་ན་གཏོང་གི་གཏོང་གི་ཕྱི་མ་འཕྲོ་བརླག་འགྲོ་གི་རེད་ད་གཞན་དག་ཁ་ཕྱེ་ཚར་ན། ཁ་ཕྱེ་རྒྱུ་ཁ་ཕྱེ་ནས། ཁ་ཕྱེ་ཚར་གི་ར་བེད་སྤྱོད་བྱེད་ཀྱི་ར། བེད་སྤྱོད་བྱེད་ཀྱི་བྱེད་ཀྱི་བྱེད་ལོ་ཨ་ལེ། བཏུང་། འཕྲོ་བརླག་འགྲོ་གི་རེད། མ་བཞག་བཞག་བཞག་ཡོད་མ་རེད། ཨ་ཡ། ཆུ་ཆེ་ཆུ་ཡ། ད་རེས་ང་ཚོ་སྐོར་ར་རྒྱག་ལེ། ཁོ་རེ། ངས་ཉོན་ཁྱི་ལེ། ཨ་ཡ་ཡ། ད་རེས་ང་ཚོ་སྐོར་ར་རྒྱག་ག་ལེན་པ་མུ་མུ་ལ། ཨ་ཡ་ཡ། ཁ་ལག་ཚོ་ཡག་པོ་ཟ་ལྕགས་པོ་བྱེད། ལོ། ང་ཚོ་འགྲོ་གི་ད། ཨ་ཡ། ལོ། ད་ལྟ་ཁོ་ཞལ་འདོན་འགྲོ་བ་རེད། ཞལ་འདོན་ཞལ་འདོན་ས་ཆུ་བ་རྒྱུ་རེད། ཞལ་འདོན་ཆུ་ཚོད་4་པ་ཙམ་སོང་གི་ཡིན། ལོ་ལོ་ཡ། འགྲོ་གི་ད་མུ་མུ། ལོ། ཐུགས་རྗེ། འདི་ཐུག་པ་ཡིན་གྱི་མི་གཏོང་ཇུས་ཅི་ལ། ལོ། འགྲོ་འགྲོ་འགྲོ།